གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དགའ་གདོང་དབང་གྲགས་ཡིན། ཕྲེང་བ་ནི་གནའ་བོའི་དུས་ནས་བོད་མི་སེར་སྐྱ་མང་ཚོགས་ཚོས་ཀྱིས་དུས་རྒྱུན་ཁ་འདོན་བྱེད་པའི་སྐབས་ལ་ཡ་གྲངས་གསོག་གི་ཡོ་བྱད་ལ་བེད་སྤྱོད་བྱས་ནས་ནམ་རྒྱུན་དུས་ཀུན་ཏུ་ཡ་སོ་སོའི་གི་ལུས་དང་མ་བྲལ་བ་ལ་ཡ་འདུ་བྱེད་ཉར་གྱི་ཡོད་པ་རེད། འོན་ཀྱང་དེང་སྐབས་སྤྱི་ཚོགས་ཀྱི་འཕོ་འགྱུར་འོག་ལ་ཡ་ཨ་ནི་ཕྲེང་བ་བེད་སྤྱོད་དང་ད་ག་ནང་བཞིན་སྤང་བླང་ཁྱད་པར་སོགས་མ་ཤེས་པའི་སྒོ་ནས་ཨ་ནི་རྒྱན་ཆའི་ཚུལ་དུ་ཡ་བེད་སྤྱོད་གནང་གི་ཡོད་པ་ནི་ང་རང་ཚོའི་མཐོང་ཆོས་སུ་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་དང་ལྷན་དུ་ཕྲེང་བའི་གི་ངོ་བོ་དང་ད་ག་ནང་བཞིན་འདི་གི་མཚོན་དོན་སོགས་སྐོར་ལ་གླེང་མོལ་ཁག་ཅིག་འདུག་སེ་ཞུ་གི་ཡིན། དགེ་བཤེས་ལགས་སླར་ཡང་དེ་རིང་ང་ཚོའི་ལེ་ཚན་ཐོག་ཕེབས་པར་ངས་ཐོག་མ་དེ་ཡ་འཚམས་འདྲི་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས། ཅིག་དགེ་བཤེས་ལགས་ད་ཅིག་ང་རང་ཚོ་གི་ག་ལབ་དགོས་རེད། ཅིག་ཕྲེང་བ་འདི་ད་སྤྱིར་བཏང་ཆོས་བརྒྱུད་མང་པོ་ཞིག་ནང་ལ་ཡ་བེད་སྤྱོད་བྱེད་ཀྱི་འདུག་ཡིན་ནའི་བོད་པ་རང་གི་སྲོལ་རྒྱུན་ནང་ལོགས་ལ་ཡ་ཅིག་ཕྲེང་བ་བེད་སྤྱོད་བྱེད་ཡ་དེ་ཅིག་ག་དུས་ནས་དར་བ་རེད། ཅིག་འདི་གི་ལོ་རྒྱུས་མདོར་བསྡུས་ཅིག་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུས་པ་ཡིན་ན་ག་འདྲས་ཡིན་ན་ཆགས་ཡོད་ན་དགེ་བཤེས་ལགས། ལགས་འོང་། ད་ད་ལྟ་ཕྲེང་བ་ཟེར་ལབ་དུས་ཙམ་ནས་ཨ་ནི་སྔོན་ལ་ཕྲེང་བའི་ངོ་བོ་གསུངས་སོང་། ཕྲེང་བའི་ངོ་བོ་དང་དར་རིམ་འདྲ་བོ་བྱས་པ་ཡིན་ན་ཕྲེང་བ་ཟེར་དུས་ཙམ་ནས་སྤྱིར་བཏང་བྱུང་རིམ་འདྲ་བོ་ལྟ་གི་ཡིན་ན། རྩ་བའི་བྱས་ན་སངས་རྒྱས་ཞལ་བཞུགས་དུས་ནས་དེ་འདྲའི་ཅིག་ཡོད་པ་བྱས། ཕྲེང་བ་ཟེར་དེ་རྒྱུད་ཀྱི་དེ་ཚོའི་གཞུང་དེ་ཚོའི་ནང་ལ་ཡོང་གི་ཡོད་རེད་དང་། དེ་འདྲ་ཡིན་དུས་ཙམ་ནས་ཕྲེང་བའི་ཐོག་མའི་བྱུང་རིམ་འདྲ་བོ་འདི་ཐག་རིང་པོ་ཅིག་ནས་ཡོད་པ་བྱས། དེ་ཡང་ད་ངོ་བོ་འདི་ཨ་ནི་ཕྲེང་བ་ལབ་དུས་ཙམ་ནས་གོ་རྒྱུ་ཅིག་རེད། སྤྱིར་བཏང་བྱས་པ་ཡིན་ན་གྲངས་ཀ་བགྲང་ཡ་ལ་འགྲོ་གི་ཡོད་རེད་དང་། གྲངས་ཀ་བགྲང་ཡ་ལ་འགྲོ་གི་ཡོད་རེད། ཡང་ཕྲེང་བ་ལ་ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་བྲིས་སྟངས་དང་། ཡང་གཅིག་དེ་ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་བྲིས་སྟངས་གཉིས་ཀ་ཡོད་ཅེས་གོ་རྒྱུ་དེ། ཕྲེང་བ་ལབ་དུས་ཙམ་ནས་སེམས་ཕྲེང་བ་ལ་གོ་ཡ་ཡོད་ཅེས། དཔེར་ན་དམ་ཚིག་དང་ལྡན་པའི་སློབ་མ་གཅིག་དང་བླ་མ་གཅིག་ཡིན་དུས་ཙམ་ནས་དེ་གཉིས་གཉིས་ཀྱི་ཕན་ཚུན་ཨ་ནི་ག་རེ་ཟེར་དགོས་རེད། དམ་ཚིག་དད་པ་དེ་འདྲས་ཅིག་གི་དབྱེ་བའི་ཐོག་ནས། དཔེར་ན་བླ་མ་དང་སློབ་མ་ཡིན་ན་རེད། ཕ་མ་དེ་འདྲའི་དཔེ་སེམས་དཔེ་ཐུགས་སྣང་གཤིན་པོ་ཅིག་ཡོད་པ་ཡིན་ན་དེ་བར་ཐག་རིང་པོ་འདྲ་ཆགས་དུས་ཙམ་ནས་སེམས་ནང་ལ་ཚོར་སྣང་ཅིག་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་དོན་དག་སྙིང་པོ་དེ་ཕྲེང་བ་ཟེར་དུས་ཙམ་ནས་སེམས་ནང་ལ་ཡང་དད་པ་དང་དམ་ཚིག་དེ་ག་དེ་ཡང་དྲན་གསོ་བྱེད་ཡ་འདྲ་བོ་ཅིག་སེམས་དེ་མ་བརྗེད་པར་འཛིན་པ་འདྲ་བོ་བྱེད་ཡ་ལ་མཉམ་དུ་གོ་རྒྱུ་ཡོད་དེ་གཅིག་མཉམ་དུ་འཛིན་པ་འདྲ་བོ་ཞིག་ལགས་འོང་། གཅིག་དེ་བྱས། གཅིག་དེ་ཕྲེང་བ་ཟེར་དུས་ཙམ་ནས་ཡང་གྲངས་ཀ་བགྲང་ཡ་བྱས་བྱས། འོ་འདུག་སེ་ཡིན་དུས་ཙམ་ནས་ཨ་ནི་སྤྱིར་བཏང་གི་ཕྲེང་བའི་ངོ་བོ་འདྲ་བོ་དེ་འདུག་སེ་བྱས། ད་ལས་རྒྱུ་ཆ་དེ་ག་དེ་སྣ་མིན་སྣ་ཚོགས་ཡོད་པ་ཅིག་དང་། བོད་གངས་ཅན་ལྗོངས་ལ་དར་ཡ་དེ་ད་གཞུང་གསལ་ཁ་རང་ད་བྱས་མ་སོང་། དེ་ཡིན་ནའི་ད་ཅི་ཞུས་པ་ནང་བཞིན་སྔོན་མ་ད་ག་ས་ནང་པ་སངས་རྒྱས་པའི་ཆོས་མ་དར་བའི་སྔོན་ནས་བོན་ཆོས་དར་ཡོད་རེད། དེའི་སྐབས་ལ་ཡོད་སྲིད་ཀྱི་རེད་བ། ད་རྩ་བའི་བྱས་པ་ཡིན་ན་ད་ཅི་ཞུ་ཡ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྩ་རྒྱུད་དང་བཤད་རྒྱུད་དང་དེ་ཚོའི་རྒྱུད་དེ་ཚོའི་ནང་ལ་དེ་འདྲའི་གི་ཕྲེང་བའི་སྐོར་མང་པོ་ཡོང་གི་འདུག་ཨ། བགྲང་ཕྲེང་ཟེར་དེ། ཨོ་དེ་འདྲ་ཡིན་དུས་ཙམ་ནས་དེ་སངས་རྒྱས་ཀྱི་ཆོས་བོད་ལ་དར་ནས་འདི་ག་དེ་བ་རྒྱུ་མཚན་དང་ལྡན་པ་འདྲ་གི་ཅིག་ཐོག་ནས་བེད་སྤྱོད་བཏང་ཡ་དེ་དར་སྲོལ་བྱུང་བྱས་དེ་འདྲ་རེད་བསམ་གྱི་འདུག་ལགས། ལགས། འདི་འདྲ་ཡིན་དུས་ཀྱི་ལ་ཅིག་ཕྲེང་བ་ལ་དེ་ང་རང་ཚོ་གི་ད་ང་རང་ཚོ་མི་དཀྱུས་མ་ཅིག་གི་ད་ང་རང་མཐོང་སྣང་ལ་ཡང་ང་མི་སྒེར་ཅིག་གི་མཐོང་བ་ཡིན་ན་ཕྲེང་བ་ལ་ཅིག་གྲངས་ཀ་བསག་ཡ་རང་འདྲ་བོ་ཅིག་མི་ཤེས། ཡང་ཅིག་ཁོ་ར་ལ་ཡ་ཕན་ཡོན་དང་དེ་འདྲའི་གི་མཐོང་གི་མི་འདུག་བྱས་ཙང་ཕྲེང་བ་དེ་གྲངས་ཀ་བསག་ཡ་རང་ལ་ཡིན་ན་ཡང་ཅིག་གཞན་པ་གི་དགེ་མཚན་འདྲ་བོ་ཅིག་ག་རེ་ཡོད་རེད་ཀྱི་ལ། ད་ཅི་ཞུས་ནང་བཞིན་རེད། སྤྱིར་བཏང་གི་གྲངས་ཀ་ཙམ་བགྲང་ཡ་ཡིན་ན་ཁོ་སྨྱུ་གུའི་རིགས་ཀྱིས་བྲིས་ན་འགྲིག་གི་ཡོད་རེད། ཁོ་དེ་འདྲའི་སྣམ་ཡ་དེ་འདྲ་འདུག་བ། ད་སྣ་མིན་སྣ་ཚོགས་དེ་བཟོས་ཡོད་རེད། སྟབས་བདེ་པོ་དེ་འདྲས། འོ་དེ་འདྲས་བྱེད་དུས་གྲངས་ཀ་བགྲང་ཡ་ཙམ་ལ་ཆ་བཞག་ན་ཁོང་ཚོ་གྲངས་ཀ་1་ནས་10་ནས་100་ནས་1000་ནས་1000་ནས་1000་གི་ནས་དེ་ག་དེ་ཁོ་བཟོ་ཡ་ཅིག་ཡོད་རེད་དང་། ཡང་ཁོ་རེད། དེ་ཡིན་ནའི་དེའི་སྒང་ལ་ཕྲེང་བ་ཟེར་དེ་ད་ཅི་ཞུས་པ་ནང་བཞིན་དམ་ཚིག་གི་རྫས་དང་འབྲེལ་ནས་དམིགས་བསལ་ད་ཡི་གེ་ཡ་བྱས་པ་ཡིན་ན་སངས་རྒྱས་ནས་མར་མན་ངག་དང་བཅས་ནས་གསུངས་བཞག་པ་ཅིག་བླ་མ་བརྒྱུད་པ་མང་པོ་ཅིག་གི་བྱིན་རླབས་དང་བཅས་ནས་མར་རྒྱུན་ཨ་ནི་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཅིག་མ་རེད། འོ་དེ་འདྲས་ཀྱི་མན་ངག་བརྒྱུད་པ་ཅིག་ཡིན་དུས་ཙང་ནས་སྤྱིར་བཏང་གི་གྲངས་ཀ་བགྲང་ཡ་དེ་དང་ཕྲེང་བའི་གྲངས་ཀ་བགྲང་བ་གཉིས་གྲངས་ཀ་བགྲང་བ་འདྲ་ན་ཡང་ཡང་ཕྲེང་བའི་ཐོག་ལ་ཡང་དེ་བྱས་བཞག་ན་ཁོ་བྱིན་རླབས་ཕྲེང་བ་ལ་ཡང་དེ་ལྷར་བསྐྱེད་ནས་བྱིན་རླབས་བྱས་བཞག་པ་དེ་ཚོ་གི་དམིགས་བསལ་ཕྲེང་བ་བྱིན་རླབས་བྱས་པ་ཡིན་ན་ཨ་ནི་ཕྲེང་བ་དེ་ལ་བགྲངས་པའི་གཟུངས་སྔགས་དེ་གི་དེ་བུམ་འགྱུར་དུ་འགྲོ་བའི་གནད་འགག་ཡོད་ཟེར་ནས་གནད་འགག་དེ་གཞན་དག་ལ་ཕལ་ཆེར་ཚང་གི་ཡོད་མ་རེད་བསམ་གི་འདུག་ལགས། དེ་ཁྱེད་ལགས་ཀྱིས་ད་ཅིག་གོང་ལ་ཡ་ཅིག་ཕྲེང་བའི་གི་དགེ་མཚན་དང་ཕྲེང་བའི་གི་ད་ཕྲེང་བ་དང་ནམ་རྒྱུན་གྱི་ང་ཚོ་གྲངས་ཀ་བགྲང་བ་དེ་དང་མ་འདྲ་བ་གི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདུག་ཅེས་གསུངས་དུས་དགོངས་པ་སྤྱིར་བཏང་ང་རང་ཚོ་མི་དཀྱུས་མ་ཚོ་ཅིག་ཕྲེང་བ་བེད་སྤྱོད་བཏང་དགོས་ན་ཕྲེང་བ་ཆ་ཚང་བ་ཅིག་ལ་ཡ་ཅིག་གི་ལ་ངེས་པར་དུ་ཚང་དགོས་ཡ་ག་རེ་ག་རེ་བྱེད་དགོས་རེད་ཀྱི་ལ། ལགས། ད་ཕྲེང་བ་ཟེར་ནས་ཕྲེང་བ་ཆ་ཚང་བ་ཅིག་ཚང་བ་ལ་ད་སྤྱིར་བཏང་གི་རྒྱུ་ཆ་དེ་ལ་སྣ་མིན་སྣ་ཚོགས་ཡོད་པ་བྱས་རེད་བ་ལ། ལགས། ཕྲེང་བ་ཆ་ཚང་ཅིག་ཚང་བ་ལ་དཔེར་ན་ཆ་བཞག་ན་ང་ཚོ་ཕྲེང་བ་དེ་འདྲ་འདྲ་བོ་ཅིག་ལ་ཆ་བཞག་གི་ཡིན་ན། ག་རེ་ཚང་དགོས་རེད་ཟེར་ན་ཕྲེང་བ་དེ་བརྒྱུས་སའི་ཕྲེང་ཐག་ཟེར་ཅིག་བྱས། ཕྲེང་ཐག་རེད། སྐུད་པ་དེ་རེད་བ། ཕྲེང་ཐག་དེའི་སྐུད་པ་དེ་བྱས། དེ་འདྲ་གི་ཕྲེང་བའི་ཐག་པ་དེ་ལ་ཡང་རྒྱུ་ཆ་ཨ་ནི་དེ་ཅིག་སྟོང་སྐུད་དང་གསེར་ཤིང་དང་ཨ་ནི་དེ་བོད་ལ་ཡིན་ན་ཀོ་བ་གི་བཟོ་ཡོང་ང་། བསླབ་པ་དེ་འདྲའི་ད་དེ་འདྲའི་སྙིང་རྗེ་པོ་དེ་འདྲའི་དེ་ཚོ་ཡང་གཞུང་ནང་ལ་གསལ་ཁ་ཅིག་ཡོད་པ་ཅིག་དེ་ཚོ་ཡིན་པ་རེད། དེ་ཕྲ་སྦོམ་རན་པོ་ཅིག་བྱས་ནས་སྐུར་པ་དང་སྒྲིབ་གཉིས་དེ་ཡང་དམིགས་བསལ་གྱི་ཁྱད་ཆོས་ཚང་བའི་མི་དེ་འདྲའི་གསུངས་ཡོད་རེད། ད་དེ་ཚོ་སྔགས་དང་འབྲེལ་ནས་ཡིན་དུས་ཙང་ནས་ཆ་ཚང་ཞུ་མི་དགོས་བྱས། ཕྲེང་ཐག་ཅིག་དགོས་རེད། དེ་ནས་ཕྲེང་རྡོག་བྱས་ནས་དེ་ཕྲེང་བ་དེ་གི་དེ་ལས་དེ་ལ་ཕྲེང་རྡོག་ཕྲེང་རྡོག་ཟེར་བ་ལ་དེ་ཅིག་བྱས། དེ་སྒང་ལ་ཡ་མདོ་འཛིན་བྱས་བྱས་དེ་ཅིག་བྱས། དེ་སྒང་ལ་ཡ་ཨ་ནི་མདོ་འཛིན་དེ་ལ་ཡ་དེ་ཉིས་ཚགས་འདྲ་བོ་སུམ་ཚགས་འདྲ་བོ་དེ་འདྲའི་སྣ་མིན་སྣ་ཚོགས་ཡོང་གི་འདུག་ཨང་། དེ་ཅིག་བྱས། ཁ་ཤས་ཀྱིས་ཨ་ནི་དེ་སྒང་ལ་འདུག་21གི་མཚམས་དེ་ལ་རྟགས་ཅིག་བརྒྱབ་བྱས། ད་གཟུངས་སྔགས་འདྲ་བོ་ཅིག་21། དཔེར་ན་ཡིག་བརྒྱ་21འདྲ་བོ་བགྲང་དགོས་བྱུང་ན་ཁོ་རང་ལ་རྟགས་ཅིག་བརྒྱབ་བྱས་འདུག་བྱས་ནས་བཞག་ཡ་ཅིག་འདི་གང་རྟགས་རྒྱག་འདི་གང་ཅིག་གང་གནང་གི་འདུག་དེ་ལ་ནམ་རྒྱུན་ཐ་སྙད་ག་རེ་གསུང་གི་རེད་ལགས། དེ་ལ་ཡང་དེ་མཚམས་རྟགས་ མཚམས་རྟགས་རེད་བ། ལགས་ལགས། ད་འདི་ཡང་ཁོ་རྒྱུ་ཆ་འདྲ་མ་འདྲ་བེད་སྤྱོད་བྱེད་ཀྱི་རེད་བ། རྒྱུ་ཆ་ད་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་གའི་འདི་སྣ་མིན་སྣ་ཚོགས་བེད་སྤྱོད་བཏང་ཡ་ཡོད་རེད། མཚམས་རྟགས་ལགས། ནས། དེ་ནས་ད་ཕྲེང་སྐོར་ཆ་ཚང་ཅིག་ཕྱིན་ཚར་ན་ཆ་ཚང་ཅིག་ཕྱིན་ཚར་ནས་འདི་གྲངས་ཀ་མ་བརྗེད་ཡ་ཆེད་དུ་ད་འདི་108འདྲ་ཅིག་ཡོད་དབང་བཏང་ཡིན་ན་108བྱས། ཨ་ནི་108དེ་སྒང་ལ་ཡ་དེ་108ཕྲེང་སྐོར་ཆ་ཚང་ཅིག་ཕྱིན་སོང་ན་དེ་སྒང་ལ་ད་108ཅིག་ཕྱིན་སོང་ཟེར་ཡ་ཚོད་དེ་ལ་ཨ་ནི་ཡང་ཁོ་བཅུ་ཤད་ཟེར་ས་ནས། རོ་ལ་བརྒྱ་གནས་དེ་ཟིན་ཉིན་ཡང་བཅུ་ཤད་བྱས། བཅུ་ཤད་དེ་ཁོ་དེ་ལ་རྒྱུན་འབུར་ཅིག་འདུག་ཅིག་ཡོང་བ་ལ་ཁོ་དེ་འདྲའི་འདྲ་བོ་རྩ་ཁ་རྩ་བཞག་ཅིག་ཡོད་རེད་བ། ཨོ་དེ་ཡར་མར་བཏང་ན་ལམ་སང་སྐོར་ད་ཤ་ཤ་ཚོ་ན་རྒྱུག་འགྲོ་ཉིན་མ་ཡིན་པ་དེ་གར་སོང་ར་དམ་པོ་འགྲོ་ཅིག་ཡོད་དེ་ཉིན་ཅིག་བཏང་གི་རེད་བ། ཨོ་དེ་འདྲ་བྱེད་དུས་ཙང་དོན་དག་སྙིང་པོ་དེ་ཕྲེང་བ་ལ་ཕྲེང་ཐག་ཕྲེང་རྡོག་མདོ་འཛིན་བཅུ་ཤད་ཨ་ནི་མཚམས་རྟགས་ཅིག་བྱས། ཨོ་དེ་འདྲའི་འགྲོ་ཅིག་སྤྱི་བཏང་གི་ཕྲེང་བ་ལ་གོ་ཡ་དེ་དེ་བྱས། ལགས། ཡང་དམིགས་བསལ་གྲངས་ཀ་འདི་ཡོད་རེད་ཡ་ལ་སྤྱི་བཏང་གྲངས་ཀ་ཡོད། རྒྱུ་ཆ་འདྲ་བོ་དེ་ནི་དམིགས་བསལ་ལྟ་བ་ཡིན་ན། དེ་འདྲའི་ཡོད་ཟེར་བ་དེ། རྒྱུད་ཁོ་རང་ནང་ལ་ཡ་དེ་གསེར་གྱི་ཡང་དེ་འདྲའི་ཕྲེང་བ་ཡང་ཡོང་གི་རེད། ཨ་ནི་དུང་གི་ཕྲེང་བ་དེ་འདྲ་ཡོང་གི་རེད། ཨ་ནི་བྱི་རུའི་ཕྲེང་བ། སྤོ་ཤེས་ཀྱི་ཕྲེང་བ། ཨོ་སྤོ་ཤེས་ཀྱི་ཕྲེང་བ་དེ་འདྲ་དང་ཨ་ནི་རུ་ཁོག་གི་ཕྲེང་བ་དེ་འདྲ། དེ་ཚོ་ཡིན་ལ་ཨ་ཅེ་ག་རེ་ང་རང་ཚོའི་རྒྱུན་ལྡན་གྱི་ཤིང་གི་ཕྲེང་བ་དེ་འདྲ་དང་མ་འདྲ་བ་ཁོ་རང་ག་རེ་ཁྱད་ཆོས་རོ། འདི་ཁོ་ཁྱད་ཆོས་ཅིག་ཡིན། ཁྱད་ཆོས་མིན་ག་རེ་ཡོད་ཀྱི་ལ། འདི་ཅིག་ཡིན་ས་རེད། འདི་སྤྱི་བཏང་གི་ཕྲེང་བ་དང་མི་འདྲ་བའི་ད་གསེར་གྱི་ཕྲེང་བ་དེ་ཚོ་འདྲ་དེ་རྒྱས་པའི་ལས་གྲུབ་ཡ་ཅིག་རེད་བ་ལ། རྒྱས་པའི་ལས་གསུངས་འདུག་གི་ལ། ག་རེ་ཟེར་ར། གསེར་གྱི་ཕྲེང་བ་དེ་ཚོ་ཞི་རྒྱས་དབང་དྲག་ལས་ཟེར་ཅིག་རེད་བ། ཚེ་དང་བསོད་ནམས་རྒྱས་པ་གཙོ་བོར་བྱེད་ཡ་དེ་འདྲའི་གི་ཡང་རྒྱས་པའི་ལས་གྲུབ་ཡ་གི་ཆེད་དུ་གསེར་གྱི་ཕྲེང་བ་ཡང་དེ་འདྲའི་གི་བྱེད་ཡ་དང་། ཡང་དུང་གི་ཕྲེང་བ་དེ་ཞི་བའི་ལས་གྲུབ་ཡ་གི་ཆེད་དུ་དུང་ཕྲེང་དེ་འདྲ་ཡོང་བ་ལ། དུང་གི་ཕྲེང་བ་དེ་བྱེད་ཡ་བྱེད། ཞི་བའི་ལས་གསུངས་འདུག་གི་ལ་ག་རེ་གསུངས་པ། ད་ནད་དང་གདོན་དང་བར་ཆད་ལ་སོགས་པ་ཞི་བར་བྱེད་ཡ་གི་དེ་འདྲའི་དང་། ད་ནི་ཡང་དབང་གི་ལས་ཟེར་ནས་ད་ང་ཚོ་ཁ་ཤས་སྤྱི་བཏང་དབང་ཐང་རྒྱས་ཡ་དང་དེ་འདྲ་གི་དེ་འདྲ་ཡོད་རེད་བ། ད་རང་གི་སེམས་རང་གི་དབང་དུ་གྱུར་ན་ད་གལ་ཆེ་ཤོས་ཅིག་དེ་རེད་བ། རེད་རེད། ཡང་དབང་གི་དངོས་གྲུབ་སྒྲུབ་ཡ་གི་ཆེད་དུ་བྱི་རུའི་ཕྲེང་བ་དེ་ཅིག་བྱས། ད་ནི་ཨ་ནི་མུ་ཏིག་དང་སྤོ་ཤེས་དང་། དེ་ཚོའི་གྲས་དེ་ཡང་ལས་སྣ་ཚོགས་སྒྲུབ་ཡ་ལ་ཡ། ཨོ་རེད། ཨ་ནི་བྱུ་རུ་དང་བྱུ་རུ་དེ་དབང་གི་བྱས། དེ་ནས་ཡང་མཆོང་དང་གཟི་ལ་སོགས་པ་དེ་ཚོའི་གྲས་དེ་གའི་དེ་དྲག་པོའི་ལས་སྒྲུབ་ཡ་གི་དེ་འདྲ། དྲག་པོའི་གཡུ་ལས་དང་དེ་འདྲ་གི་ཕྲེང་བ། ད་དེ་ཚོ་ནད་དང་གདོན་དང་དེ་ཚོའི་གྲས་དེ་ཡང་མཚམས་རེ་ང་ཚོ་ཞི་བའི་བཅོས་ཁ་འདྲ་བོ་ཅིག་མ་ཐུབ་ན་ཨ་ནི་ཡང་དྲག་སྔགས་འདྲ་བོ་བགྲངས་ནས་སྒྲུབ་སྟངས་ཅིག་ཡོད་རེད་བ་ད། ཨ་ནི་འོ་དེ་འདྲས་ཀྱི་དྲག་པོའི་ལས་སྒྲུབ་སྟངས་ལ་ཡ་དེ་དེ་ཚོ་འདུག་སེ་ལྟ་ཡོང་པ་ཡིན་ན་ཁ་དོག་དང་ཡང་འབྲེལ་བ་འདུག་ཨང་། གསེར་དེ་སེར་པོའི་དེ་འདྲས་ཅིག་ཡིན་པ་བྱས། དེ་འདྲས་ཡིན་དུས་ཙང་ནས་རྒྱས་པའི་ལས་ལ་སེར་པོ་བྱེད་ཡ་རོ། ནའོ་རེད། ཡང་དུང་དེ་དཀར་པོའི་ལས། འོ་དེ་འདྲས་ཡིན་ཙང་ནས་མུ་ཏིག་དང་དེ་ཚོ་ལ་ཡ་དེ་དཀར་པོའི་ལས་སྒྲུབ་ཡ་རོ། དེ་ནས་ཡང་བྱུ་རུ་དེ་དམར་པོ་ཡིན་དུས་ཙང་ནས་དབང་། ཨ་ནི་གཡུ་དང་དེ་ཚོ་སྔོན་པོ་དང་ཡང་མིན་ན་ལུང་ཐང་གི་ཕྲེང་བ་དེ་འདྲའི་དེ་ཚོའི་གྲས་དེ་ཚོ་ཡང་དྲག་པོའི་ལས་དང་ནོར་སྒྲུབ་ཡ་སོགས་རུ་དེ་འདྲའི་ལས་བེད་སྤྱོད་བཏང་ཡ་དེ་ཚོ་ཡོད་པ་བྱས། ད་ཡང་ཤིང་གི་ཕྲེང་བ་ལས་ནང་ལོགས་ལ་མང་པོ་འདུག་བ། ཙན་དན་གྱི་ཕྲེང་བ་ཟེར་ཡ་རོ། བོ་དྷི། བོ་དྷིའི་ཕྲེང་བ་ཟེར་ཡ་རོ། དེང་སང་ཡང་བོ་དྷི་དར་ཚོ་ཞུ་རོ། ད་ད་ད། ཚོང་པ་དུ་མ་ཟིན་ནས་ཚོང་ཁྱུང་ཡོད་ང་འདི་རེད་ད་ཡིན་ལ། ཅི་ནང་བོ་དྷི་ལ་ཡ་ཁོ་ཁྱད་ཆོས་རོ་ཅིག་གི་ལ་ག་རེ་ཡིན་ན་ཅིག་ཁོ་རང་ད་ཅིག་ག་རེ་མི་འདི་རྩ་ཆེན་པོ་ཞུ་ཙིག་གི་འདུག་དེང་སང་བོ་དྷི་ཚང་ད་དེ། ད་གསུང་སྟངས་ཅིག་དེ་དེ་ཡིན་པ་རེད། བོ་དྷིའི་ཕྲེང་བ་དེ་ཡང་ཞི་རྒྱས་དབང་དྲག་གི་དོན་ཅིག་ལས་ཀུན་གྱི་ཡང་ལས་ཀུན་ལ་ཤིས་པ་ཡིན་ཟེར་ཅིག་ལས་ཀུན་ལ་ཤིས་པ་ཡིན་ཟེར། ལས་ཀུན་ལ་ཡ་ཁོ་རང་བོ་དྷི་དེ་ལ་གཅིག་ནས། སངས་རྒྱས་ཀྱི་ད་མི་བྱང་ཆུབ་སྙིང་པོ་ལ་ཡང་དེ་བཞུགས་ནས་དེ་འདྲས་ཀྱི་བྱིན་གྱིས་བརླབས་པའི་གནས་ཅིག་ཡོད་ཀྱི་རེད་བ་ད། བོ་དྷི་ཡིན་ནས་ དེ་ལ་ཡང་དེ་རི་མོ་མཚོན་དོན་དེ་ཞི་རྒྱས་དབང་དྲག་གི་མཚོན་དོན་དེ་ཡོད་རེད་བྱས་པ་རེད། དེ་ཡིན་དུས་ཙང་ནས་བོ་དྷིའི་ཕྲེང་བ་དེ་ལ་ལས་ཀུན་ལ་ཤིས་པ་ཡིན་ཟེར་དུས་ཙང་ནས་ད་ གཅིག་ནས་ང་ཚོ་གཞུང་ནང་ལ་ཡོད་པ་བྱས། གཉིས་ནས་ད་ང་ཚོ་རིགས་གཅིག་དེ་ད་ག་རེ་ཟེར་དགོས་རེད། ང་ཚོ་དང་དོད་བྱེད་ཡ་དེ་ཡང་ཕྲེང་བ་ཟེར་དུས་ཙམ་ནས་ཡང་དཔེ་ཤུགས་ཅིག་གལ་ཆེན་པོ་ཅིག་བརྩིས་བྱས་དེ་འདྲའི་ཡང་རིན་ཐང་ཁ་ཅིག་ཡང་ཚོང་པས་ཡང་རྨང་གཞི་དེ་བརྩིས་པ་དེ་ང་ལ་འགྲོ་ད་ཡང་འདྲ་ཡོང་སྲིད་ཀྱི་རེད་བ། འདྲ་ཅིག་ད་རྩ་བའི་ཆ་ཡིན་ན་རེད་ལ་པོ་ཏི་ཕྲེང་ང་བཏང་བ་པོ་ཏི་ཕྲེང་ང་གི་ད་གཟུངས་སྔགས་བགྲངས་པ་དང་ཕྲེང་ང་དཀྱུས་མས་བགྲངས་པ་བྱས་ན་པོ་ཏི་ཕྲེང་ང་གི་ཅིག་ཕན་ཡོན་ཆེ་ཡོད་རེད་བ། འདི་རེད་ཀྱི་ལ་ཅིག་གཞུང་ནང་ལས་པོ་ཏི་བརྩིས་ནས་ལས་ཀུན་ཤིས་ཟེར་ཆོག་རོགས་ད། འོ་དེ་འདྲའི་གི་ལས་ཀུན་ལ་ཡག་དེ་ལྟར་རན་པོ་ཡོད་བསྡད་པ་ཅིག་གསུངས་ཡོད་རེད། དེ་འདྲའི་གསུངས་ད་ཕན་ཡོན་ཆེ་ཡོད་གསུངས་གོ། པོ་ཏི་ཕྲེང་ང་ཡོད་པ་ཡིན་ན། གཙོ་བོར་འགྲོ་སྟངས་བྱས་པ་ཡིན་ན་རིན་པོ་ཆེའི་ཕྲེང་བ་དེ་ཨང་ཀི་ད་རིན་ཐང་སྤྲད་ནས་བཙལ་ནས་ཨང་ཀི་དང་པོ་འགྲོ་ཅིག་བྱས། དེ་ནས་ཡང་ནི་ཤིང་གི་འབྲས་བུའི་རིགས་བྱས། ད་དེ་ཤིང་གི་འབྲས་བུའི་རིགས་ལ་འགྲོ་གི་རེད། དེ་ནས་གཅིག་དེ་ད་གཞན་པ་ད་ཤིང་དང་ས་དང་རྡོ་དང་འདྲ་མ་འདྲ་བཟོ་གི་རེད་བ་ད། འོ་དེ་འདྲས་ཀྱི་དེང་སང་རོ་ཡིན་ན་ཡང་སྤོས་དཀར་གྱི་ཕྲེང་བ་དེ་འདྲས་ད་དེ་འདྲས་ཡང་ཡོད་རེད་བ་ད། དེ་ཚོའི་གྲས་དེ་ད་ནི་རིམ་པ་གསུམ་པ་འདྲ་བོ་ཅིག་བྱས་གསུམ་ཡོད་པ་བྱས། ད་འབྲས་བུའི་རིགས་ནང་ནས་པོ་ཏིའི་ཕྲེང་བ་དེ་ཡང་ཁོ་རང་རི་མོ་དང་མཚོན་དོན་གཅིག་གི་ཁྱད་པར་ལས་ཨ་ནི་མཆོག་ཏུ་གྱུར་པ་ཡིན་ཟེར་ནས་ད་གཞུང་ནང་ལ་གསལ་ཁ་འདྲ་བོ་ཅིག་ཡོད་པ་ཅིག་དེ་རེད་ཤག་ལགས་སོ་ལགས། ཨ་ནི་གཅིག་ང་རང་ཚོ་མི་ཚོ་གི་རྒྱུན་ལྡན་ཕྲེང་ངའི་སྒང་ལ་རྒྱན་སྤྲས་ཞིག་འདུག་བ་ཡ་ལ། ད་གཅིག་གཡུ་རེད་དངུལ་དང་དེ་འདྲའི་རྒྱན་སྤྲས་ཀྱི་འདུག་བ། དེ་ག་ལ་ག་རེ་བྱས་ནས་སྤྲས་ཀྱི་ཡོད་ན་དེ་གཅིག་ཁྱད་པར་རོ་ཅིག་ག་རེ་ཡོད་རེད་ག་ལ་འདི་སྤྲས་པ་ཡིན་ན་ཁོ་ཕྲེང་ང་ལ་ཡ། ད་དེ་ལ་ཕྲེང་བ་ལ་རྒྱན་ཆ་ཟེར་དེ་བྱ་བ་ཡིན་ན་ང་ཚོ་ཕྲེང་བ་རིགས་གཅིག་དེ་ལྷའི་རྒྱན་ཆ་ལ་ཡང་འབུལ་ཡ་དེ་འདྲ་ཡོད་རེད་བ་ད། རེད་རེད། དཔེར་ན་སྤྱན་རས་གཟིགས་ཕྱག་ལ་ཤེལ་གྱི་ཕྲེང་བ་ཅིག་ཕུལ་བྱས་དེ་འདྲ་ཡོད་རེད་ད། དེ་ནས་ང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་འགྲོ་བ་ཡིན་ན་དེ་ལ་ཡང་དེ་དྲི་དང་ཕྲེང་བ་རྒྱན་དང་ནི་ཟེར་དུས་ཙང་ནས་ཕྲེང་བ་དེ་རྒྱན་ཆའི་རྣམ་པ་བྱས་ན་འགྲིག་གི་མ་རེད་ཟེར་དགག་བྱ་ཅིག་སླེབས་ཀྱི་འདུག་རེད་རེད་རེད། འོ་ཡིན་ཙང་ནས་སྤྱིར་བཏང་མེ་ཏོག་གི་ཕྲེང་བ་དང་དེ་ལས་ཆགས་ཆོག་གི་རེད་དེ། ཡིན་ནའི་ད་སོ་སོའི་གི་ཁོ་རང་བེད་སྤྱོད་བྱེད་མཁན་ཁོ་རང་བྱེད་པ་པོ་ཁོ་རང་གི་ད་ཅིག་ཀུན་སློང་རེད། བསམ་བློ་འཁྱེར་སྟངས་འདྲ་ཆགས་ཀྱི་འདུག་བ་ཡིན། ལགས་ལགས། རེད་རེད་རེད། དེ་ཡིན་དུས་རྒྱན་ཆ་ལ་བེད་སྤྱོད་བཏང་ཡག་གི་ཆེད་དུ་ནི་གཏམ་དཔེ་སྣ་ཚོགས་དེའི་ནང་ལ་བཅུག་ཡག་ཞིག་འདུག་ག་དེ་ཚོའི་གྲས་དེ་ཁོ་རྩ་བ་དེ་དར་ས་དེ་ཆོས་ཀྱི་ཆེད་དུ་དར། འདི་ནས་རིམ་པས་རིམ་པས་ད་ཕར་ཅིག་བྱས་ནས་ རེད། དེང་སང་ད་ཅིག་ང་རང་མཛེས་རྒྱན་འདྲ་ཆགས་བྱས་ཕྲེང་ངའི་གི་ད་བེད་སྤྱོད་བྱེད་སྟངས་འདྲ་དེ་མ་ཤེས་པ་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ འགྱུར་འགྲོ་ཡ་འདྲ་བོ་ཅིག་ཡོང་གི་འདུག་ལགས་སོ་ལགས། ཨ་ཅིག་འདི་འདྲ་གསུང་དུས་ཀྱི་ལ་ཕྲེང་ང་ཁོ་རང་ལ་ཡ་ཅིག་ད་བེད་སྤྱོད་བྱེད་དུས་སྐམ་པ་ཡ་སྤང་བླང་འདྲ་ཅིག་ད་ཡོད་རྒྱུ་རེད། ག་རེ་ག་རེ་བྱུང་ན། ད་ཕྲེང་བ་ལ་ཅིག་ བྱེད་དགོས་པ་ད་སྤང་བླང་འདྲ་བོ་བྱེད་དགོས་པ་རུང་བ་དང་མ་རུང་བ་འགྲིག་དེ། ཕྲེང་བ་ཁོ་རང་ད་ཅི་ཞུས་ནས་ཞིག་གྲངས་ཀ་བགྲང་ཡ་གཅིག་པོ་ཅིག་བྱས་པ་ཡིན་ད་ཁོ། ཅ་ལག་གཞན་དག་དང་གྲངས་ཀ་བགྲང་སྟངས་འདྲ་བོ་འདྲ་བོ་ཅིག་བྱས་ནས་འགྲིག་གི་རེད་དང་། ཕྲེང་བ་དེ་གང་བྱུང་མང་བྱུང་ལ་འཁྱེར་ནས་ཨ་ནི་སྒམ་སྨྱུག་བཏང་ཡ་དང་དེ་ཚོའི་གྲས་དེ་དེ་མི་རུང་བ་ཡིན། སྒམ་སྨྱུག་བཏང་ཡ་དེ་འདྲ་ད་ག་ས་ག་ལ་བེད་སྤྱོད་འདྲ་བོ་བཏང་དེ་འདྲ་བྱས་ན་ད་བྱིན་རླབས་ཅན་གྱི་ཕྲེང་བ་དེ་ཨ་ནི་དེ་ལས་མ་རུང་བ་ཞིག་དེ་ཡིན་པ་རེད། འགྲོ་འོས་པ་དེ་ཕྲེང་བ་དེ་ད་དམ་ཚིག་གི་རྫས་ལ་འཁྱེར། ཨ་ནི་མི་ཁག་ཅིག་གིས་དེ་འདྲ་གནང་གི་ཡོད་རེད་བ། བླ་མས་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲས་དང་སྔགས་སྡོམ་དེ་འདྲས་དང་ཨ་ནི་སོ་སོ་ལ་མི་ཚེའི་ནང་ལ་སེམས་འགུལ་ཆེན་པོ་ཐེབས་ཡག་གི་ད་བླ་མའི་བྱིན་རླབས་དང་གསུང་འདྲ་བོ་འདྲ་གནང་དུས་ཙང་ནས་ལག་པ་ལ་སྟོང་པ་མེད་པ་བྱས་ཕྲེང་བ་དེ་ལག་པ་ཉར། གཞུག་མ་ཕྲེང་བ་དེ་བྱེད་པའི་སྐབས་ལ་ཨོ་དེ་དུས་ཙང་ནས་གདམས་ངག་དེ་འདྲས་ཅིག་ཡོད་དེ་དྲན་གསོ་གནང་ཡག་འདྲ་བོ་བྱེད་འདུག་ཡ་དེ་བྱས་ན། དེ་ལ་ཡང་དེ་ཕྲེང་བ་ལ་བི་ཀའི་དམ་ཚིག་ཞུ་བ་ནང་བཞིན་དད་པ་དང་དམ་ཚིག་གི་སེམས་ཀྱི་དེ་དམིགས་བསལ་ཅིག་ཚོར་སྣང་ཅིག་སླེབས་ཡག་ཞིག་དང་། ལགས། དེ་ཡིས་དྲན་གསོ་གནང་ཡག་ལ་ཕན་ཐོགས་ཡོད་པ་ ལགས་སོ། ཨ་ནི་ལ་ང་རང་ཚོ་ཕྲེང་ང་ལ་ཡ་ཁོ་རང་གྲངས་ཀ་ཅིག་ད་108་ཡོད་པ་འདུག་གྲངས་ཀ་ད་ག་ནང་བཞིན་21་ཡོད་པ་ཕྲེང་ང་ཆུང་བ་ཅིག་འདུག་བ། ལགས་ལགས། ཅིག་དེ་ཚོ་གྲངས་ཀ་དེ་ཡིན་གཅིག་མིན་གཅིག་108་ག་ཅི་ནས་དགོས་ཡོད་ན། 100་ཡོད་ན་འགྲིག་རེད་བ། ང་ཚོ་གྲངས་ཀ་བསགས་ཡ་ཡིན། ལགས་ལགས། དེ་ཁྱད་པར་རོ་ཅིག་ག་རེ་ཡིན་ན་གི་ལ་དེ་ལ་ཡ། ལགས་རེད་དེ། ཕྲེང་བ་ད་དེ་ལ། དེ་ཚོའི་གྲས་དེ་དེ་ལ་ཡང་དེ་རྩ་བའི་བཤད་རྒྱུད་རྡོ་རྗེ་ཕྲེང་བ་དང་དེ་ཚོའི་ནང་ལ་ཕལ་ཆེར་འདི་ནང་འདུག་བསམ་བྱུང་། ཁ་སྦྱོར་གྱི་རྒྱུད་དེ་ཚོའི་ནང་ལས་དེ་འདྲ་འདུག་བསམ་བྱུང་། དེ་ལ་ཨ་ནི་100་ཐམ་པ་བྱས་པ་བྱས། 50་བྱས་པ་བྱས། 25་བྱས་པ་དེ་འདྲ་ཡོད་རེད། 21་བྱས་པ་ཡོད་རེད། 21་བྱས་པ་དེ་འདྲ་དེ་ཚོ་འདྲ་ཡོད་དུས་ཙང་ནས་དེ་གཅིག་དེ། ཞི་བའི་ལས་སྒྲུབ་ཡ་ལ་རེད་བ་ལ་ད་ཅི་ཞི་རྒྱས་དབང་དྲག་ཟེར་ཞི་བའི་ལས་སྒྲུབ་ཡ་ལ་ཕྲེང་བ་100་ཐམ་པ་བརྒྱ་ཕྲག་གཅིག་ནད་དང་དེ་ཚོ་ཞི་བ་བྱེད་ཡ་དེ་གི་ཚོ་རེད་བ། བརྒྱ་ཕྲག་གཅིག་ཡང་ཞི་བའི་ལས་གསུངས་ཏེ་ནད་དང་ཅིག་ནད་གདོན་བར་ཆད་ཞི་བ་ལ་སོགས་པ་དང་དབང་དྲག་དེ་ནང་བཞིན་གྱི་ཞི་རྒྱས་དབང་དྲག་ནང་ནས་ཞི་ཕྱོགས་ཀྱི་ལས་སྒྲུབ་ཡ་དེ་འདྲ་ཡོད་རེད་བ། སོ་སོའི་བར་ཆད་ཟློག་པ་བྱེད་ཡ་དང་ནད་ཟློག་པ་བྱེད་ཡ་དང་ཟེར་བ། སོགས་པ་དེའི་ཆེད་དུ་ 108། 100་ཐམ་པ་བྱེད་ཡ་ 100་ཐམ་པ་དང་རྒྱས་པའི་ལས་སྒྲུབ་ཡ་ཆེད་དུ། ཨ་ནི་ལྷག་པར་108་ཟེར་ཅིག་ད་དབང་ཐང་རྒྱས་དང་ཟེར་བ་ཡིན་ལ། དབང་ཐང་དང་ཚེ་དང་བསོད་ཚེ་དང་བསོད་ནམས་རྒྱས་ལ་108། ད་འདི་གི་དེ་ལ་ཡག་དེ་ཨ་ནི་108་ཡོད་དེ་རེད། ད་དེ་ནས་དབང་ལ་རེ་དང་དབང་ལ་ཡག་དེ་ཡང་50་དེ་འདྲས་བྱེད་ཡ་ཅིག་དབང་སྔགས་ཀྱི་ཕྲེང་བ་ལ་50་བྱེད། དབང་ལབ་དུས་ཙ་ནས་ཡང་དེ་ལ་25འི་གྲངས་ཀ་བགྲང་ཡ་ཅིག་དེ་འདྲ་ཅིག་འདུག་བསམ་བྱུང་། ལགས་སོ། 50གསུང་དུས་ལྔ་གསུང་དུས་ཡང་ནམ་རྒྱུན་དང་མ་འདྲ་ག་རེ་གསུང་དགོས་རེད་རྒན་ལགས། ལྔ་དང་25དེ། ཨོ་དེ་50ཐམ་པ་དེ་100ཐམ་པའི་ཕྱེད་ཀ་རེད་བ། ཨོ་50ཐམ་པ་ཕྱེད། དེ་ཡི་ཕྱེད་ཉིད་དུ་ཟེར་ནས་ཨ་ནི་དེ་ལ་ཡང་25བགྲང་ཡ་ཅིག་དེ་ཚོ་གོ་བ་ སྔགས་སྤྱི་ལ། གསང་སྔགས་སྤྱི་ལ་སྤྱིར་བཏང་50བྱས་པ་རེད། ལགས་སོ། དབང་ལ་དེ་ཡི་ཕྱེད་ཉིད་དུ་ཟེར་ཅིག་ཨོ་དེ་འདྲས་ཀྱི་ཡང་ཁོ་རང་དབང་གི་ཕྲེང་བ་དབང་ཆང་ཟེར་ཅིག་བྱ་ཡ་ཅིག་འདུག་བ། འདི་ལག་པར་ལྟ་ཡ་དེ་ལ་འདི་ཕྲེང་བ་ཆུང་བ་དེ་ ཨོ་དེ་དེ་ཅིག་འདུག་བ། འདི་དེ་ཚོའི་གྲས་དེ་ཡང་ཁ་ཅིག་ལ་21བྱ་ཡ་ཅིག་དེ། དཔེར་ན་ཆ་བཞག་ན་ད་ཅི་ཞུས་པ་ནང་བཞིན། ཡིག་བརྒྱ་འདྲ་བོ་ཅིག་ཉི་མ་རེ་རེ་ལ་ཡ། ང་ཚོ་སྡིག་པ་དང་ལྟུང་བ་དེ་ག་དེ་ཡ་ནམ་རྒྱུན་འཕེལ་ཡོང་གི་རེད། ཉི་མ་རེ་རེ་ཡིག་བརྒྱ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་སྦྲགས་ནས་ཡིག་བརྒྱ་21བགྲང་གི་ཡིན་ན་ཨ་ནི་ཡ། དེ་ཚང་མ་གཉེན་པོ་སྟོབས་བཞི་ཚང་ན་སྡིག་ལྟུང་དག་ཐུབ་རེད་བ་ད། དེ་དག་མ་ཐུབ་ན་ཡིག་བརྒྱ་21བགྲང་ན་ཕྱེད་ཀ་དེ་ཆགས་འགྲོ་གི་རེད་བྱ་རོགས། བྱས་ཙང་21དེ་བགྲང་ཡ་ལ་ཨ་ནི་དེ་འདྲའི་གི་ཕྲེང་བ་ཆེན་པོ་དེ་འདྲའི་ཁྱེར་མ་དགོས་བྱས། ཡང་21བྱས་པའི་ཕྲེང་བ་དེ་ཡོད་པ་བྱས། ད་25ཡོད་པ་དེ་ཕྱག་འཚལ་མཁན་དེ་ཚོ་བེད་སྤྱོད་ཡག་པོ་མང་པོ་བཏང་གནང་ཡོད་ར། ཕྱག་འཚལ་དུས་ཙང་ཕྲེང་བ་རིང་མོ་དེ་ཁྱེར་ན་ཁྲོ་ལོ་ཁྲོ་ལོ་མང་པོ་ལ་རེད་འགྲོ་བ། རེད། རྐྱང་ཕྱག་འགྲོ་ཕུལ་དུས་ཙང་ནས་ད་དེ་ལ་ཨ་ནི་25བྱས་ན་འདུག་བྱས་ནས་ཕྱག་དེ་ལ་གོན། འདི་ནས་ཕྱག་རེ་རེ་ཕུལ་དུས་ཙང་ནས་འདུག་སྐུ་ཕྱག་རེ་རེ་ཕུལ་དུས་འདུག་བཏང་བདེ་པོ་ཅིག་ཡོད་པ་བྱས། དེ་25རེ་རེ་ཕ་གི་ལ་ཨ་ནི་25གནས་གཅིག་བཞག་ཡོད་ན་འདི་གྲངས་ཀ་བགྲང་བདེ་པོ་ཡོད་ར། བཞི་བཞི་ལ་ཡང་དེ་སྒོ་བརྒྱ་རྩི་སྟངས་ཡོད་ར་ན། འོ་འདུག་བྱས་ནས་དོན་དག་སྙིང་པོ་འདི་ཕྲེང་བ་ལ་ཡང་དེ་ཨ་ནི་21རྩི་སྟངས་རེད་བ་ལ། དེ་ཡང་ཉིན་རེའི་རྡོར་སེམས་སྒོམ་བཟླས་དང་ད་མ་མཐའ་འདྲ་བོ་བདུན་གསུམ་21རེད་བ། འོ་དེ་འདྲའི་འདྲ་བོ་རྩི་སྟངས་གཅིག་ད་དེ་ནས་དབང་གི་ཕྱོགས་ལ་ཡང་དེ་25རྩི་སྟངས། སྔགས་ཕྲེང་སྤྱིར་ལ་50ཐམ་པ་རྩི་སྟངས། ཞི་བའི་ལས་ལ་100ཐམ་པ་རྩི་སྟངས། ང་ཚོ་རྒྱུན་ལྡན་མང་ཆེ་ད་ཞི་བ་དང་དབང་ཐང་བརྒྱད་རེད་བ། 108དེ་108དེ་ད་རྒྱུན་ལྡན་འགྲོ་ཆེ་བོ་རེད་བ། ཡིན་ལ། ཨ་ནི་ཁ་ཅིག་གིས་111བགྲང་རྒྱུ་དེ་འདྲ་ཡོང་། དེ་ཡང་ང་ཚོ་ད་སྔོན་འགྲོ་འབུམ་སྡེ་མང་པོ་བསགས་ཡ་དེ་འདྲ་ཡིན་པ་ཡིན་ན། སྔོན་འགྲོ་གཅིག་བསགས་པ་ཡིན་ན་100ཐམ་པའི་ཁ་སྐོང་ལ་10དགོས་ཀྱི་རེད། 10འི་ཁ་སྐོང་ལ་འབུམ་གཅིག་བསགས་དུས་ཙང་ནས་འབུམ་ཁ་སྐོང་ལ་1000། 1000འི་ཁ་སྐོང་ལ་1000། 1000གི་ཁ་སྐོང་ལ་100། 100ཡི་ཁ་སྐོང་ལ་10། 10འི་ཁ་སྐོང་ལ་གཅིག་བྱས་བྱས། ད་ཕྲེང་བ་དེ་འདྲ་111འདྲ་ཅིག་ཡོད་པ་ཡིན་ན་འདི་ག་དེ་ཁ་སྐོང་མཉམ་དུ་ཚང་འགྲོ་གི་རེད་བ། ཨ་ལས་ཁ་གསབ་བྱས་རོགས་བྱས། ལགས་འོང་། ཁ་གསབ་ད་ང་ཚོ་ཏིང་ངེ་འཛིན་མི་གསལ་བ་དང་སྔགས་མ་དག་པ་དེ་འདྲ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཁ་གསབ་བྱས་ཡ། ཨ་ལས་ད་ག་རང་ངས་དང་པོ་ནམ་རྒྱུན་དེ་འདྲ་འདྲ་བོ་བསམ་བློ་འདྲ་ཞིག་བཏང་གི་ཡོད། ད་ཕྲེང་བ་108ལབ་དུས་ང་ཚོ་མ་ཎི་100འདྲ་བོ་ཅིག་རྒྱག་དགོས་ཡོད་ན་ད་108དེ་ཁོ་དཀྱིལ་མ་ལ་ཡ་སོ་སོའི་ད་མ་གསལ་བ་ད་དེ་འདྲས་ཀྱི་ཡང་ཁ་གསབ་བྱས་སོ། ཨོ་དེའི་ཚོད་དེ་ལ་ཁ་སྐོང་ཟེར་བ། ཁ་སྐོང་དེ་ལ་དེ་ཡང་111དེ་ཏག་ཏག་ཚང་དེ་ཉེ་འགྲོ་ཅིག་དེ་ཡིན་ཙང་ནས་108དེ་ལ་གནད་འགག་འདྲ་བོ་ཅིག་དེ་འདྲས་ཡོད་ས་རེད་བསམ་གི་འདུག་ལགས་སོ། རྒན་ལགས་ད་རྒན་ལགས་ཀྱིས་ད་ལྟ་བགྲང་གནང་དུས་དགོངས་པ་སྤྱིར་བཏང་ང་ཚོ་ནམ་རྒྱུན་དེ་ཕྲེང་བ་བགྲང་དུས་དགོངས་པ་ཡང་བགྲང་སྟངས་བརྗེད་འདུག་བ། ཁ་ཤས་ཀྱིས་འདུག་སེ་ཕར་གཡས་གཡས་སྐོར་རྒྱག་ད་གཡས་སྐོར་དེ་ག་རེ་རྒན་ལགས་ཁྱད་པར་ཡོད་རེད་བས། རྒན་ལགས་གཡས་དང་གཡས་ལ་ཡོད། ད་འདི་ཕྲེང་བ་བགྲང་དུས་ཙང་ནས་ང་ཚོ་ཕྲེང་བ་འདི་ལག་པ་གཡོན་པས་བགྲང་ཡ་གཡས་པས་བགྲང་ཡ་ཨ་ནི་གཉིས་ཀ་བགྲང་ཡ་བྱས་ནས་ཁ་ཤས་ནང་གཞུང་ཁ་ཤས་ནང་འདི་འདྲ་འདུག་བསམ་བྱུང་། ད་རྩ་བའི་མང་ཆེ་བ་འདི་གཡོན་པས་བགྲང་བྱེད་འདུག་འདུག་བགྲངས་པ་ཡིན་ན་འདུག་ནང་སྐོར་སྐོར་དུས་ཙང་ནས་ང་ཚོའི་ཐབས་ཤེས་རབ་བྱས། འདི་ག་འདི་ཞི་རྒྱས་དབང་དྲག་གི་ལས་གྲུབ་པར་བྱེད་ཡག་གི་སྐབས་གང་ཡིན་གྱི་ལྷ་ཚོགས་ལ་བསྐྱེད། འདི་ག་འདི་ཕྲེང་བའི་ངོ་བོར་ཚུར་གྱུར་སོང་བསམ་པ་དང་། ཐབས་དང་ཤེས་རབ་གཉིས་ཀྱི་བར་ལ་འདུག་བྱས་ནས་གཡས་སུ་བསྐོར་བ་དེ་བྱས་ཙང་ནས་ཐབས་དེ་བྱང་ཆུབ་སེམས་ལ་སོགས་པ་ཐབས། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ཤེས་རབ་མཚོན་བྱེད་བྱས། ཨ་ནི་ཐབས་བྱང་ཆུབ་སེམས་དེ་གཙོ་བོ་བྱས་ཙང་ང་ཚོ་སྐོར་ར་ཡང་གཡས་སྐོར་དགོས་ར། རེད་རེད་རེད། དེ་འདྲའི་མ་རྒྱུད་ཡིན་ད་གཡོན་སྐོར་དགོས་བྱས་ཤེས་རབ་གཙོ་བོ་བྱས་ར། ཚུར་བྱས་ན་ཁྱད་ཡོད་མ་རེད། འདུག་ཟེར་དུས་ད་ལྟ་གཡས་སུ་སྐོར་དགོས་ར། རེད་རེད། ད་འདུག་ཟེར་ན་དེ་ཡིན་པ་རེད། ད་གཡོན་སྐོར་སྐོར་བྱས་འདུག་བྱས་པ་ཡིན་ན་མ་རྒྱུད་ཀྱི་ལུགས་ལ་ཡང་དེ་ཕལ་ཆེར་དེ་ཡང་ཡོད་ཀྱི་རེད་བ་ད། མ་རྒྱུད་ལུགས་གསུང་དུས་ཡིན་ལ། མ་རྒྱུད་ཟེར་ན་དཔལ་འཁོར་ལོ་སྡོམ་པ་དང་དེ་ཚོ་སྔགས་ཀྱི་ནང་ནས་བཤད་པ་ཡིན་ན། ཡི་གེ་མ་འོངས་པ་ལ་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་པའི་རྒྱུ་དེ་གཙོ་བོ་བྱེད་བྱེད་དང་། སྔགས་ནས་བཤད་ན་སྒྱུ་ལུས་སྒྲུབ་པ་གཙོ་བོ་བསྟན་པའི་ཕྱོགས་དེ་ལ། ཉེས་དམིགས་གང་ཡང་ཡོད་མ་རེད་ཡིན་ལ། ཚུར་དང་ཕར་ལ་ཉེས་དམིགས་གང་ཡང་ཡོད་མ་རེད། གྲངས་ཀ་ལ་སྒྲིག་འཛུགས་འདི་དམིགས་བསལ་ཡོད་མ་རེད། འདི་ཕར་དྲང་དགོས་རེད་ཞུ་ཡ་འདི་ཡོད་མ་རེད། སྤྱིར་བཏང་གི་འགྲོ་སྟངས་རུ་བྱས་པ་ཡིན་ན་འདུག་སེ་དྲང་གི་ཡོད་རེད་དང་། གཡས་སྐོར་བྱས་འདུག་སེ་དྲང་འགྲོ་རེད། མང་ཆེ་བ་གཡས་པས་རྒྱག་ས་གཡོན་པས་དྲང་། མཚམས་རེ་གཡས་པ་དེ་འདུག་སེ་བྱས་ཕྱག་དེ་ཁོ་འདུག་སེ་ཉར་ན་ཡང་གཟུགས་པོར་ཅིག་ཡོང་གི་འདུག་བ། རེད་རེད། འདུག་སེ་འདུག་སེ་དྲང་འགྲོ་རེད། འདི་ཕར་ཕར་བཏང་གི་བཏང་གི་རེད་བྱས། འདུག་སེ་དྲང་སྟངས་ཅིག་དེ་ལས་ཡང་ཁྱད་ཆོས་ཅིག་དེ་འདི་ཐབས། ཨ་ནི་ཤེས་རབ་དེ་དང་དེ་དང་མཉམ་དུ་ལ་ཞི་རྒྱས་དབང་དྲག་གྲུབ་དུས་ཙ་ནས་ཞི་བ་ལ་མཛུབ་མོའི་སྟེང་ནས་དྲང་ཡ་ཅིག་ རྒྱས་པ་ལ་དཀྱིལ་མཛུབ་ཀྱི་སྟེང་ནས་བགྲང་སྟངས་ཅིག་འདུག་རྒྱས་པ་སུ་དབང་ཐང་རྒྱས་དང་དེ་འདྲས་ཡིན་ན་དཀྱིལ་མཛུབ་ཀྱི་ནས་བྱས། ཅིག་ནད་དང་སོ་སོ་བར་ཆད་འདུ་བ་ཡིན་ན་མཐེ་བོ་སྒང་ནས་འདུག་སེ་བགྲང་ཡ། དབང་ལ་དེ་ནས་བགྲང་ཡ། དྲག་པོ་ལ་མཐེབ་ཆུང་གི་སྟེང་ནས་བགྲང་སྟངས་ཅིག་བྱས། ཡང་དེ་འདྲས་ཡོད་པ་རེད། ཡིན་ན་ད་ང་ཚོ་སྤྱི་ཡོངས་ནས་གྲངས་ཀ་བགྲང་སྟངས་དེ་འདུག་སེ་བྱས་འགྲོ་གི་ཡོད་རེད་བ། བྱེད་སྟངས་ཁ་ཤས་ཡང་ད་ལྟ་ཡང་ཕྲེང་བ་དེ་ཡང་མོ་རྒྱབ་པའི་ལ་བེད་སྤྱོད་བྱེད་ཀྱི་འདུག་བ་རྒན་ལགས། དེ་ག་རེ་ཡིན་ན་རྒན་ལགས་ཅིག་དེ་འདྲ་དེ་ཡང་མོ་དཔེ་དེ་ཚོའི་ནང་ལ་དེ་འདྲ་ཡང་གསལ་ཡོང་རེད་བ་ལགས། ཕྲེང་མོ་འདེབས་པ་ཟེར་ཅིག་ཡང་དེ་མོ་ཤོ་ཤོ་གྲུབ་བཞག་པ་ཅིག་ཡོད་རེད་བ། དེ་དང་མཉམ་དུ་ལ་ཕྲེང་མོ་འདེབས་པ་ཟེར་ནས་ཕྲེང་བས་མོ་རྒྱབ་བྱས་དེ་ནི་རྩི་སྟངས་ཅིག་སྟབས་བདེ་བོའི་ཐོག་ནས་དེ་ཚོ་ཡང་གཞུང་ནང་ལ་ཡོད་པ་རེད་ད། ཕྲེང་བ་ལ་རྒན་ལགས་ཡིན་གཅིག་མིན་གཅིག་རབ་གནས་དགོས་ཡོད་ན་ག་འདྲས་ཡིན་ན། སྤྱིར་བཏང་ང་ཚོ་ཕྲེང་བ་ཉོས་བགྲང་བཞག་ན་འགྲིག་གི་རེད། ཁོ་ར་གཅིག་ཁྱེད་རབ་གནས་ཡོད་ན་དམིགས་བསལ་ཁྱད་ཆོས་ཡོད་རེད། ག་འདྲས་རེད་རྒན་ལགས། བྱུང་ན་རབ་གནས་དེ་ཡོད་ན་ཡག་གི་ཡིན་པ་རེད། ད་གྲངས་ཀ་གཅིག་པོ་གྲངས་བགྲང་ཡ་ཡིན་ན་ཨ་ནི་དེ་མེད་ན་ཡང་གལ་ཡོད་མ་རེད། རྒྱན་ཆ་ཙམ་གྱི་ཆེད་དུ་ཡིན་ན་ཁོ་གལ་ཡོད་མ་རེད་ད། ཡག་ཤོས་བྱུང་ན་སོ་སོའི་སྔགས་ཕྲེང་འདྲ་བོ་ཅིག་ཡིན་པ་ཡིན་ན་རབ་གནས་ཅིག་ཞུས། ཨ་ནི་སོ་སོའི་གཞུང་ནང་ལ་ཁ་ཤས་འདི་འདྲས་འདུག་བསམ་བྱུང་། ཡང་ན་ཡང་ནས་ཡང་དུ་བྱིན་རླབས་བྱེད་ཟེར་གྱི། ད་མཚམས་རེ་ང་ཚོའི་སྒོམ་ཡུལ་སྤོ་ཡ་དང་དེ་འདྲའི་འགྲམ་ཡོང་སྲིད་ཀྱི་རེད་བ། ལགས། དེ་འདྲའི་སྐབས་ལ་དེ་ནས་ཡང་ཞོགས་པས་ཡར་བཞེངས་པ་དང་རང་ཨ་ནི་འགྱུར་སྔགས་དང་དེ་ཚོ་གྷན་དྷིའི་སྔགས་དེ་ཚོ་བྱེད་ཀྱི་ཡོད་རེད་བ་ད། ལགས། ཨོཾ་སམྦྷ་ར་སམྦྷ་ར་ཞེས་སོགས་ཀྱི་འགྱུར་སྔགས་བགྲང་ཡ་དང་། ཨོཾ་ཏྲིཙ་ར་ག་ཎ་ཧཱུྃ་ཧྲཱིཿ་སྭཱ་ཧཱ་ཟེར་ཡ་གི་གྷན་དྷིའི་སྔགས་བྱེད་ཡ་དང་། ཨ་ནི་ཨོཾ་རུ་ཙ་ར་མ་ཎི་པ་ཝརྟ་ཡ་ཧཱུྃ་ཟེར་ཡ་དང་། ཨ་ནི་སྔགས་བྱིན་རླབས་བྱེད་ཡ་དང་དེ་ཚོ་ནམ་རྒྱུན་ཉམས་ལེན་ཡག་པོ་གནང་མཁན་དེ་ཚོས་དེ་ཚོ་གནང་གི་ཡོད་རེད་བ་ད། དེ་འདྲའི་སྐབས་ལ་ཞོགས་པས་རང་ནས་ཨ་ནི་ཕྲེང་བ་དེ་བྱིན་རླབས་བྱས་ན། སོ་སོའི་སྔགས་དེ་གི་བགྲངས་པའི་སྐབས་ལ་ཡང་དེ་ཉིན་རེ་ཉིན་རེ་ད་དབང་འདྲ་བོ་འདྲ་ཞུ་བའི་སྐབས་ལ། ཁྱེད་རང་ཚོ་དེ་གའི་དེ་གཟུངས་སྔགས་དེ་ཉི་མ་རེ་རེ་དེ་གའི་བགྲང་ཤོག་ཨ། དམ་ཚིག་དེ་འདྲ་ཡོད་རེད་བ་ད། ནི་དེ་འདྲ་ཡིན་དུས་ཙང་ནས་དེ་དམ་ཚིག་འདི་དང་མཐུན་པའི་སྒོ་ནས་དེ་སྒྲུབ་ཀྱི་ཡིན་ན། བྱིན་རླབས་བྱས་བཞག་པ་དེ་གི་འགྱུར་དེ་འདྲ་ཡོད་གསུངས་འདུག་ཨ། ལགས་སོ། དེ་ཚོའི་ཐུང་ཐུང་ཅིག་ནང་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དེ་གི་དེ་ད་གཞུང་ཁུངས་ཡོད་དུས་ཙང་ནས་དེ་གནང་ཐུབ་ན་ཨང་ཀི་དང་པོ་ཡིན་པ་རེད། ལགས་སོ། ད་སོ་སོ་ཅ་ལག་གྲངས་ཀ་གྲངས་གྲངས་གཅིག་པོ་བསམ་བློ་བཏང་ན་མེད་ན་ཡང་གལ་ཡོད་མ་རེད་ད། ཨ་ནི་རབ་གནས་མེད་ན་རེད་བ། རབ་གནས་མེད་ན་ཡང་ཁོ་གྲངས་ཀ་བགྲང་ཡ་དེ་འགྲིག་འགྲོ་གི་རེད་བ། རེད་རྒན་ལགས། གཅིག་ད་ང་ཚོ་ཐད་ཀར་ད་བརྗོད་གཞི་དང་འབྲེལ་བ་ཆགས་མི་འདུག་སྤྱིར་བཏང་མ་ཎི་ལག་འཁོར་དང་ཕྲེང་བའི་བར་ལ་ཁྱད་པར་ག་རེ་ཡོད་ན་རྒན་ལགས། ལགས་འོང་། ད་མ་ཎི་ལག་འཁོར་དང་ཕྲེང་བ་ཟེར་ལབ་ཡིན་ན་མ་ཎི་དེ་ག་དེ་ཡང་དེའི་ནང་ལ་གཟུངས་སྔགས་དེ་ག་དེ་སྲོག་ཤིང་ལ་འཁྲིལ་ནས་འདུག་ཟེར་ནས་འཁོར་ནས་ཡོད་རེད་བ་ད། ལགས། དེ་ག་འདུག་སྐོར་དུས་ཙ་ནས་གཟུངས་སྔགས་དེ་ག་དེ་ག་རེ་ཟེར་ར་རླུང་བུས་ཀློག་ནས་རླུང་དེ་ག་དེ་བྱིན་གྱིས་བརླབས། རླུང་གང་ལ་རེག་པའི་སེམས་ཅན་དེ་ག་ལ་ཡང་ཨ་ནི་ག་རེ་ཟེར་ར་ད་སྤྱན་རས་གཟིགས་གཟུངས་སྔགས་འདྲ་བོ་མ་ཎི་ཡིག་དྲུག་འདྲ་བོ་ཆ་བཞག་གི་ཡིན་ན་འདི་དམིགས་བསལ་གྱི་འབྲེལ་བ་དང་བག་ཆགས་བཞག་ཡ་ལ་གོ་བ་ཡོད། འོ་འདི་མ་ཎིའི་ཕན་ཡོན་དེ་ཚོ་ནང་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ཨ་ལེ་ལགས་སོ་ལགས་སོ། འོ་འདི་གཅིག་རེད་འདུག་ཟེར་ནས་སྐོར་འདི། གཟུངས་སྔགས་ཁོ་རང་གཙོ་བོ་སྔགས་ཀྱི་དོན་ཅི་ཞུ་ཡ་གི་སྔགས་ཕྲེང་ས་བོན་བྱས། ས་བོན་དེ་ལ་ཡ་དེ་ནི་སྔགས་འཁོར་དེ་གི་འདུག་འཁོར་དེ་ཡོད་དེ། དེ་ངག་ནས་བགྲང་སྟངས་ཀྱི་གཅིག་དང་ངག་ནས་བགྲང་བ་མ་ཡིན་པ་ཡང་འདུག་ཟེར་སྐོར་དུས། ངག་ནས་བགྲང་ཙང་མཚམས་རེ་མ་དག་པ་དེ་ཡོང་སྲིད་རེད་བ། དེ་ལག་པས་བསྐོར་བ་ཡིན་ན་མ་དག་པ་མེད་པ་ཡག་པོ་ཤོད་ཀྱི་ཡོང་གི་རེད་ཟེར་ནས་ཡང་གསུང་སྟངས་དེ་འདྲ་ཅིག་འདུག་ལགས། ཁ་ཤས་ཀྱིས་ད་ལྟ་ཕྲེང་བ་མེད་ན་ཡང་ཕྱག་འདྲེན་གནང་ཞུ་ཞུ་ད་ལྟ་འོ་དེ་རྒན་ལགས་རེད་ད་ག་རང་ལགས་འོང་། ལགས། དེ་ཡིན་དུས་མ་ཎི་འཁོར་ལོ་འདུག་ཟེར་ནས་བསྐོར་བ་དེ་གོ་དགོས་རྒྱུ་གཅིག་འདུག་ཨང་། ལགས། ད་ཕྲེང་བ་འདུག་སྐོར་དུས་ཙ་ནས་ད་ཅི་ཞུ་ཡག་གི་ཕྲེང་བའི་དམ་ཚིག་དང་རྫས་སྔགས་ལ་སོགས་པ་དེ་ག་དེ་ཚང་བའི་སྒོ་ནས་དེ་དགོས་ཆེད་དེ་ག་དེ་འོ་དེ་འདྲས་ཅིག་ཚང་དགོས་ཀྱི་འདུག་བསམ་ན། ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོད་རེད་བ་ད། དཔེར་ན་བླ་མས་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་བོ་གནང་དུས་ཙ་ནས་སོ་སོའི་ཕྲེང་བ་དེ་བེད་སྤྱོད་བཏང་ནས་འཁྱེར་ཡོད་པ་བྱས། ཨ་ནི་ཕྲེང་བ་དེ་ཨོ་ད་དེ་ང་ཕྲེང་བ་དེ་རྒྱན་ཆ་ཙམ་མ་ཡིན། མཚམས་རེ་ཅ་ལག་གི་སོ་སོ་ལ་དྲན་གསོ་ལེན་དགོས་རེད་ད། ལགས་སོ་རེད་རེད། མི་ཁ་ཤས་དྲན་རྟེན་འདྲ་ཡིན་ད་ཟེར་ནས་ཅིག་སྤྲད་ཀྱི་ཡོད་རེད་ད། རེད་རེད། སྤྲད་དུས་ཙ་ནས་ཨ་ནི་འདི་ཅ་ལག་འདི་མཐོང་དུས་ཙ་ནས་མི་འདི་ཅིག་དྲན་གསོ་ཐེབས་ཡ་ཅིག་སྐོར་བཤད་ཀྱི་ཡོད་རེད་ད། རེད་རེད། ད་ཨ་ད། འདི་ཆོས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྙིང་པོ་འདྲ་བོ་ཅིག་རེད། སྟོང་ཉིད་ལྟ་བུའི་ལྟ་བ་དེ་ཚོ་སྙིང་པོ་འདྲ་བོ་ཅིག་རེད་དེ་ཡོད་རེད་དེ། ཨ་ནི་སོ་སོའི་སེམས་ལ་ཡག་དེ་དྲན་གསོ་བླང་ཡག་དེ་ཡིན། ཕྲེང་བ་དེ་ང་རང་ལ་ཡག་དེ་བསམ་དུས་ཙང་ངས་དེ་དེའི་ཚེ་དེའི་དུས་ལ་ཡག་དེ་ཁས་ལེན་དེ་འདྲས་ཅིག་ཡོད་དེ་ང་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་དྲན་ཡག་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་ཡིན་བསམ་ནས་སྟོང་ཉིད་ཀྱི་ལྟ་བ་དྲན་བྱས་དེ་ཚོ་ཡག་པོ་ཡོད་ས་རེད། ལགས་སོ་དགེ་བཤེས་ལགས། དེ་རིང་ང་ཚོའི་ལེ་ཚན་ཐོག་ཕེབས་པ་ངས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྣམ་པ་ཚོ་བརྒྱུད་ནས་ཨ་ནི་དེ་ཚོ་ཡང་གསན་གཟིགས་གནང་མཁན་དེ་ཚོ་ལ་འཚམས་འདྲི་དང་། ད་ང་ཚོའི་ཕྲེང་བ་དེ་ག་ཚོད་རེད། ཕྲེང་བའི་གོས་དངོས་གནས་ཅིག་མཆོད་པ་ཅིག་དང་དེ་རྒྱན་ཆའི་རིགས་ལ་མ་འགྲོ་བ་ཅིག་དང་། ཡང་གལ་ཆེ་ཤོས་ཅིག་དེ་ཕྲེང་བ་གལ་ཆེ་ཤོས་རེད་བསམ་བསམ་མ་ཡིན་པ་བྱས་རེད་དང་། གཙོ་བོ་དེ་ནང་སེམས་པའི་སྟེང་ནས་སྒྲུབ་ཡ་ཅིག་སངས་རྒྱས་ཀྱི་ཆོས་ཟེར་དེ་ཐོས་བསམ་སྒོམ་གསུམ་གྱིས་སྒྲུབ་ཡ་རེད་མ་གཏོགས་ཕ་གི་ཡང་རྫས་ཕ་གི་གསེར་དང་དངུལ་དང་ཟངས་དང་ལྕགས་དང་བོ་དྷི་ཙི་དང་དེ་ཚོ་ཡོད་ན་ད་དཀའ་ལས་རྒྱག་མི་དགོས་རེད། ཞུ་ཞུ་སྒྲུབ་ཚར་རེད་བསམ་པ་དེ་འདྲའི་ལ་བྱས་ན་ང་ཚོ་ཆོས་དེ་ནོར་གྱི་ཡོད་རེད་པ་ད། ཐོས་བསམ་སྒོམ་གསུམ་བྱེད་ཡ་ལ་ཆ་རྐྱེན་ལ་ཨ་ནི་མདོ་དང་སྔགས་གཉིས་ཡོད་པ་བྱས། ཨ་ནི་གྲངས་ཀ་བགྲང་ཡ་ལ་ སོ་སོའི་གྲངས་ཨ་ནི་འབུམ་སྡེ་འདྲ་བོ་གྲངས་ཀ་བརྒྱབ་བཞག་གི་ཡིན་ན་དེང་སང་ལས་ཐོ་འདྲ་བོ་ཅིག་ཡོད་རེད་བ། ད་རིང་འདི་གས་བསགས་སོང་། སང་ཉིན་འདི་གས་བསགས་སོང་། ས་ག་ཟླ་བ་ལ་འདི་གས་བསགས་པ་ཡིན། ལོ་དེ་ལ་འདི་གས་བསགས་པ་ཡིན་བྱས་ན་ལོ་མཇུག་འདི་ལ་སོ་སོ་རང་གིས་བསགས་པའི་དགེ་བ་ལ་ཡང་ཕྱི་མིག་ལྟ་དུས་ཙ་ནས་རྗེས་སུ་ཡི་རང་སྒོམ་ཡག་ཅིག་ཕན་ཐོགས་ཅིག་འདུག་བ། ཨ་ནི་དེའི་རྗེས་ལ་ཡང་གཙོ་བོ་དེ་ག་དེ་སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ག་དེ་དེ་བྱེད་དུས་ཙ་ནས་བསོད་ནམས་ཀྱི་ཚོགས་དགོས་རེད། བསོད་ནམས་ཀྱི་ཚོགས་ལ་གཟུངས་སྔགས་དེ་ཚོ་བགྲང་ཡག་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཉམ་དུ་བསགས་ན། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རབ་བསགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཨ་ནི་སོ་སོ་ཞི་རྒྱས་དབང་དྲག་ལས་གྲུབ། བར་ཆད་ཞི་བ། ཨ་ནི་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ། འོ་དེ་འདྲའི་ཡོང་ཡག་ཅིག་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་འདྲའི་རྣམ་པ་ཚོས་ག་ཚོད་རེད་ད། འདི་བརྒྱུད་ནས་ཨ་ནི་ཐུགས་ཕན་གསོས་ཀྱི་གསུང་ཉིད་ཡང་མི་མང་པོ་ཡོང་གི་འདུག་དེ་འདྲའི་ཅིག་ཨ་ནི་ཐུགས་ཕན་གསོས་པ་དེ་གས་ལ་ང་རང་ཚོའི་ཆོས་དང་མཐུན་པའི་ཅིག་འགྲོ་རེད། རེད། ཡང་ཁོ་ཕྲེང་བ་དེ་གལ་ཆེ་ཤོས་རེད་ཟེར་མིན་པ་བྱས། ཡང་ང་རང་ཚོ་ལོ་རྒྱུས་སྒང་ལ་ཡོད་བསྡད་པ་ཅིག་ཡོད་བསྡད་པ་དེ་གི་ལོ་རྒྱུས་འགྲོ། ད་ང་རང་གི་ཤེས་ཚོད་འགྲོ་དེ་དེ་རེད། ཡང་ནོར་བ་ཡོད་ན་ཡང་རྣམ་པ་ཚོ་བརྒྱུད་ནས་དགོངས་སེལ་ཞུ་ཤེས་ནི་རེད་བ། ལགས་སོ། འོ་དེ་འདྲ་ཡིན། ལགས་སོ། ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་དགེ་བཤེས་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ང་ཚོ་གོང་དུ་ཡང་བཀའ་འདྲི་ཞུས་སའི་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་རེད། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།